ད་གོང་ཞུ་ཕེབས་སོང་། ཨ་ནི་དེ་ལ་འཚང་ཁ་ཡོད་དེ། तो उसको आज शाम को खोलकर अपने घर ले जाएं और जब तक हमारे गुरु जी यहाँ पर रहेंगे, हमारे दलाई लामा जी, तब तक आप लोग मच्छरदानी मंदिर में नहीं लगाएं। ཚོགས་བསགས་སྒྲིབ་སྦྱང་གནང་མཁན་རྣམ་པ་ཡོངས་ལ་ཞལ་ལག་ཡོད་ཕེབས་རོགས་གནང་ཞུ་ཡིན། དགེ་འདུན་བཙུན་མ་ཤང་ཏང་མེ་མདའི་ཚོགས་བསགས་སྒྲིབ་སྦྱང་གནང་མཁན་རྣམ་པ་ཡོངས་ལ་ཞལ་ལག་ཕུལ་དགོས། ཞལ་ལག་ལ་ཕེབས་རོགས་གནང་ཞུ་ཡིན། ཨ་ནི་ཚང་མ་ལོ་ཡང་བསྐྱར་བསྐྱར་དུ་མཇལ་བ་འཚམས་འདྲི་བཀྲ་ཤིས་བདེ་ལེགས་མང་པོ་ཡོད། ཨ་ནི་ད་རིང་གོང་ས་མཆོག་ཕེབས་སོང་། བུདྡྷ་ག་ཡ་ལ་ར། ཨ་ནི་ང་ཚོ་དཔེ་ཞལ་མཇལ་ཡག་པོ་དཔེ་རག་སོང་། སེམས་པ་ལྷོད་ལྷོད་འདྲ་ཞིག་འདུག་ར། ཨ་ནི་འོན་ཏེ་ད་རིང་ཉི་མ་ག་ཚོད་འགྲོ་ར། ད་ཉི་མ་ཨོ་ཉི་མ་གསུམ་ཞིག་འགྲོ་ར། ཨ་ནི་ད་རིང་སེམས་པ་ལྷོད་ལྷོད་འདྲ་ཞིག་འདུག་འོན་ཏེ་དུག་ལོག་དེ་ཚོ་དང་ཚང་མ་ཁྲུས་འགྲོ་ཚོ་གས་ཨ་ནི་ཚང་མ་ལྷོད་ལྷོད་བཞིན་ཆགས་སོང་། ཨ་ནི་ཁ་སང་ནི་ང་ད་ཐེངས་མ་དང་པོ་སླེབས་འདི་ར། ཉི་མ་གསུམ་བཞི་འགྲོ་ས་ར། ཨ་ནི་སེམས་པ་ར་ལ་འདི་སོ་སོ་ས་ཆ་གསར་བ་ར་ཡང་འོ་འདི་ཡིན་ན་གང་ཞིག་ར་སེམས་པ་གཅིག་པུ་ཡོད་ར། འོ་འདི་ཁམས་འདུག་ར། ད་ད་རིང་གོང་ས་མཆོག་ཕེབས་ར། ཨ་ནི་སེམས་པ་དེ་ལྷོད་ལྷོད་འགྲོ་ཆགས་སོང་། ཨ་ནི་འོ་འདི་ཁྲུས་འགྲོ་རྒྱག་ཡིན་ནི་ད་དུག་ལོག་འགྲོ་སྤྲོད་ཡིན་ནི་དེ་ག་རེ་བྱས་ཡིན་ནི་ལྷོད་ལྷོད་འགྲོ་ཞིག་འདུག་ར། ཨ་ནི་རོ་རེད་ཤག་ད་ལྟ་ཆུ་ཚོད་4་དང་ཕྱེད་ཀ་རེད་ཤག་ཉི་མ་ནུབ་འགྲོ་འདུག་དེ་ལ། ཨ་ནི་ང་ཊེ་རེས་སྒང་ལ་སླེབས་ཡོད་ར། ཨ་ནི་ད་ལྟ་དུག་ལོག་བཀྲུ་དགོས་བསམ་ས། ཨ་ནི་དེ་ལ་ཆུ་ཆེ་ཤག་ཆུ་ཆེ་ཤག་ར། ཨ་ནི་བ་བུ་དེ་ལ་ལབ་ཡིན། སྦྱིན་བདག་ལ་ཆུ་བཏང་རོགས་བྱེད་ལབ། ད་ལ་ཆུ་བཏང་དགོས་ཟེར། སྐུ་དུས་སྤྲང་གི་ཁང་ལ་ཏིས་སྐོར་གི་འདུག་ཨ་འདི་གོ་དུས་ཡ། སན་སེཊ་དེ་བིའུ་དེ་ལྟ་རོགས་བྱེད། འདི་ཊེ་རེས་སྒང་ནས་རེད། ཨེ་འདྲ་འགྲོ་རེད་ཤག་ཨ་ནི། བིའུ་དེ་ད། འདི་ནི་མ་གསུང་ཆོས་ཞུ་ས་དེ་རེད་ཤག་དེ་རང་རང་རེད་ཤག་གསུང་ཆོས་ཞུ་ས་དེ་དཔེ་ཡག་པོ་བཟོས་ཤག་ནམ་རྒྱུན་སྔོན་མ་ཨེ་འདྲ་ཡོད་མ་རེད་ལབ་ཀྱི་འདུག་ར། ང་ད་སླེབས་མ་མྱོང་ར། དེང་སང་དཔེ་ཡག་པོ་བཟོས་ཤག་དེ། ཨ་ནི་གེ་ཊི་དེ་ནི་ཡང་བཙུགས་འདུག་དེ་ཐེམ་པ་ཅིག་འདུག་དེ་ཐེམ་པ་དེ། ཐེམ་པ་དེ་ནི་ཡང་གེ་ཊི་དེ་ནི་ཡང་བཙུགས་འདུག་དེ་མ་རེད་ཤག་ནི་ཡང་ཕ་ནི་ཕ་ལ་ཡོད་ར། ཕ་ནི་མར་འགྲོ་ན་ཁང་པ་བསྡད་ས་མང་པོ་འདུག་ཁང་པ་ཡག་པོ་འདུག་སྔོན་མ་ནི་དང་པོ་མ་ཡོང་མཁན་ནི་ལྔ་ཡོད་ན་ཏིས་གོང་ཁེ་ཡིན་ས་རེད། ནི་ཡང་ཕྱིན་འདི་རྒྱབ་ལོགས་དེ་ནི་མ་འགྲོ་ན་ནི་ཁྲོམ་ས་གསར་བ་འདི་སླེབས་ཤག་ཧ་གི་སྤྲང་གི་འདི་མཐོང་། འདི་སྤྲང་གི་འདི་དེ་རུ། ཆུ་སྤྲང་གི་འགྲམ་ལ་ཡ་ར། ཨ་ནི་ཅིལ་ཌྲེན་པཱརཀ་ཅིག་འདུག་ར། གར་ཌེན་ཅིག་འདུག་པཱརཀ་ཆུང་ཆུང་ཞིག་འདུག་ར། དེ་ནི་ཕར་ཡ་འགྲོ་ས་འདུག་ཨ་ནི་ད་ག་རང་ཡིན། ཨ་ནི་དགོང་དག་འདི་བྱེད་ང་མཆོད་རྟེན་སྐོར་ར་རྒྱག་ག་འགྲོ་དགོས་བསམ་སོང་། ཕོན་འཁྱེར་ཆོག་མ་ར། ཨ་ནི་ཕོན་ནང་ལོགས་བཞག་ཡ་རེད་ཤག་ཨ་ནི་ད་ག་རང་ཡིན། ཆུ་སླེབས་སོང་། ད་བོད་པ་ཁྲོམ་ས་གསར་བ་འགོ་ཕེབས་ཤག་དེ་ལ། ཁྲོམ་ས་ཡོད་ཆེན་པོ་འདུག་ཁྲོམ་ས་གསར་པ་ཅིག་སྒོ་ཕྱེ་ཤག་འདི་ནང་ཅ་ལག་འདི་ཚོང་འདུག་ད་འདི་མང་པོ་སླེབས་ར། འདི་པར་མང་པོ་རྒྱག་དང་གཞན་པ་འདི་བཀྲམ་ཤག་འདི་སུ་སུ། ཞག་མང་པོ་གཏོང་ནི་རྒྱས་ཤིག་མ་རེད། ཅོ་ཅོ་འདི་བཀྲམ་ནི་རེད། འདིར་མ་ཚང་།